ཡ་གཞི་མ་ལྷ་སྐྱིད་ཁྱོད་བདེ་མོ། བདེ་མོ། དེ་ནས་ད་ཐེངས་ཡིན་གྱི་ན། སྤྱིར་གི་ད་ཁྱོད་རང་གི་གར་སྟེགས་བརྒྱུད་ལས་གླུ་བླངས་ཡོང་ནི་རེད། དེ་ནས་ད་ཐེངས་ཡིན་གྱི་ན་ཁྱོད་རང་གི་ཞི་མོ་གི་གར་སྟེགས་བརྒྱུད་ལས་གླུ་བླངས་ན། ད་ཁྱོད་གཤམ་གི་ད་ཨ་མ་ཟིག་གི་ཟེར་ན་ཆོག་གི། དེ་ནས་ཅིག་ལྟ་མཁན་ཟིག་གི་ངའི་ཐུག་གི་སེམས་ཚོར་དེ་ཆི་མོ་དེ་ཅིག་བཤད་ན། ལགས་སོ་ལགས་སོ། ད་སྤྱིར་གི་ངའི་ཞི་མོ་ཡིན་ན་མི་གི་གླུ་ལེན་རྒྱུ་ཨ་ཙི་དགའ་ནི་དེ་མོ་ཟིག་ཡིན། དེ་གི་རྒྱུན་དུ་ཡང་མི་གི་ཅིག་ཁྱིམ་ནས་གླུ་ལེན་རྒྱུ་འདི་ད་ང་ཆི་གི་ད་རྒྱབ་སྐྱོར་ཡིན་ནི་རེད། དེ་གི་ད་ཐེངས་ཡིན་ན་ད་ཨ་མདོ་བརྙན་འཕྲིན་གི་འདི་མེ་ཏོག་གངས་ལྷ་གི་ད་སྤྲོ་ཚོགས་འདིའི་སྟེང་དུ་དངོས་སུ་ཞུགས་ཐུབ་སོང་ན། དེ་ཡིན་ན་ང་ཡིན་ན་ད་ད་རེས་མི་གི་ཆེད་དུ་རོགས་ཡིན་འདི་ན་ཡོང་ནས། དེ་གི་སྤྱིར་བཏང་གི་ད་ཅིག་ང་རང་ཉིད་ནི་ད་ཅིག་གར་སྟེགས་འགྲིམ་མེད་གླུ་བླངས་ཡོང་ནི་གི་དེ་མོ་ཟིག་རེད། དེ་ཡིན་དུས་ད་དེ་རིང་འདི་ནས་ཅིག་ལྟད་མོ་བལྟས་ཐོན་དུས་ཡང་ཅིག་ཁྱིམ་བདག་ཟིག་གི་ངོས་ཐད་ནས་བཤད་ན། ད་ཅིག་ཞ་ཞི་གི་གར་སྟེགས་སྟེང་ནས་འཁྲབ་སྟོན་ཡེད་སྐབས་ཟེར་ན། ད་རང་རང་ཡིན་ན་ཡང་ཅིག་གར་སྟེགས་གི་སྟེང་ནས་འཁྲབ་སྟོན་ཡེད་དུས། ད་དགེ་རྒན་རྣམ་པས་ཅིག་རྣམ་འགྱུར་དང་དེ་གི་ཕྱོགས་གང་ཅི་ནས་ཅིག་མཛུབ་སྟོན་ཡེད་དུས་རང་གི་ཐད་ཀར་སེམས་མ་འཛིན་ཐུབ་གི་དེ་མོ་ཟིག་རེད། རེད། ད་ཞ་ཞི་ཡིན་ན་ཡང་ཅིག་ཐད་ཀར་བརྗེད་འགྱོ་ནི་འདྲ་འདྲ་དེ་གི་སེམས་མ་མི་འདུག་ནི་དེ་མོ་ཟིག་རེད། དེ་ཡིན་དུས་ད་ཅིག་ཁྱིམ་བདག་ཟིག་གི་ངོས་ཐད་ནས་བཤད་ན། ཞ་ཞི་གི་ཡང་ཅིག་རྣམ་འགྱུར་འདྲ་དེ་ཆ་མ་ཚང་མ་ཅིག་སེམས་མ་འདྲ་མ་འདུག་དེ་རེད། དེ་ཡང་ཅིག་ཁི་ཅང་སེམས་ཁུར་ཅན་འདྲ། ད་རང་གི་གླུ་ལེན་ནི་དེ་མ་ཡིན་པས་ད་རང་ཅིག་དེ་ལས་ད་ཅིག་ཞ་ཞི་གི་གླུ་བླངས་ནོ་ཙམ་ནི་དེ་མོ་ཟིག་རེད་ལགས། དེ་ནས་ད་ཅིག་ད་ཐེངས་གི་གོ་སྐབས་འདི་བརྒྱུད་ད་འདི་ད་ཅིག་རྗེས་ཕྱོགས་ཁྱོད་རང་གི་ཅིག་བུ་མོ་གི་སྟེང་ང་རེ་བ་ཆི་མོ་ཡོད། ད་ད་རུང་མུ་མཐུད་དུ་ཆི་ཟིག་གི་རེད་གོ། ད་གླུ་གཞས་སྒྱུ་རྩལ་འདིའི་སྟེང་ང་ཞུགས་རྒྱུ། ལྷག་པར་དུ་ང་ཅིག་གི་ད་ཅིག་བོད་སྐད་གཙང་མ་གི་གླུ་དབྱངས་ཡག་ཤ་རེ་ལེན་རྒྱུ་དེ་ང་རང་གི་རེ་བ་དང་། དེ་གི་ད་ཅིག་སྒྲ་སྙན་འདྲ་འདི་ཅིག་གི་ཕྱོགས་ནས་ཡིན་ན་ཡང་ཅིག་མར་གི་འབད་པ་ཡེད་རྒྱུ་དེ་ཡིན། རེད། དེ་ནས་ད་ཁྱེད་མ་བུ་གཉིས་ཀྱི་བར་གི་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པའི་སྨོན་ལམ། བཀའ་དྲིན་ཆེ། བཀའ་དྲིན་ཆེ།